ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་མདང་དགོང་ཨ་མི་རི་ཀའི་སྲིད་འཛིན་གཞོན་པའི་འོས་མི་རྣམ་གཉིས་ཀྱི་རྩོད་གླེང་ཐེངས་དང་པོ་དང་མཐའ་མ་དེ་སྤེལ་ཡོད་པའི་སྐོར་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་པའི་སྐོར། དེ་བཞིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་ཧོང་གི་སྲིད་བློན་གསར་པ་ལ་འཚམས་འདྲི་བསྩལ་ཡོད་པ་སོགས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ཨོ་ཧ་ཡོ་མངའ་སྡེ་ནས་ཡིན་པའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་དང་། སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་ཇེ་ཌི་ཝན་སི་དང་མི་ནི་སོ་ཊ་མངའ་སྡེ་ཡི་སྤྱི་ཁྱབ་དང་དམངས་གཙོའི་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་ཊིམ་ཝོལ་ཛི་རྣམ་གཉིས་ཁ་སང་སྤྱི་ཟླ་10པའི་ཚེས་1ཉིན་གྱི་དགོང་དྲོར་ནིའུ་ཡོག་གི་གྲོང་ཁྱེར་དུ་རྩོད་གླེང་ཐེངས་དང་པོ་དང་མཐའ་མ་དེ་བྱས་འདུག། སྤྱི་མཐུན་ཚོགས་པའི་འོས་མི་ཇེ་ཌི་ཝན་སི་དང་དམངས་གཙོའི་ཚོགས་པའི་འོས་མི་ཊིམ་ཝོལ་ཛི་རྣམ་གཉིས་མདང་དགོང་ནིའུ་ཡོག་ཁུལ་དུ་སྲིད་འཛིན་གཞོན་པའི་རྩོད་གླེང་ཐེངས་དང་པོ་དང་མཐའ་མ་དེ་ལ་ལྷན་འཛོམས་བྱས་འདུག། སི་བྷི་ཨེ་སི་གསར་ཁང་གིས་གཙོ་སྐྱོང་བྱས་པའི་དུས་ཡུན་སྐར་མ་90རིང་གི་རྩོད་བསྡུར་ཁྲོད་དུ་འོས་མི་རྣམ་གཉིས་ནས་ཨ་མི་རི་ཀའི་དཔལ་འབྱོར་དང་ཨི་རན་གྱིས་ཨི་ཟི་རལ་ལ་གཏོར་རྒོལ་བཏང་བའི་སྐོར། གཞན་མེ་མདའ་དོ་དམ་སོགས་ཀྱི་སྐོར་ལ་རྩོད་གླེང་རྣོ་ངར་ལྡན་པ་ཞིག་བྱས་འདུག། དམངས་གཙོའི་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་ཊིམ་ཝོལ་ཛི་གིས་ཊམ་ཕུ་ཡིས་འཛམ་གླིང་གི་ཕྱི་འབྲེལ་གྱི་འགྲོ་སྟངས་དེ་མགོ་རྟིང་སློག་བཅུག་སོང་ཞེས་སྐྱོན་བརྗོད་བྱས་འདུག། ང་ཚོ་ལ་མ་གཞི་ཨི་རན་གྱི་བདུན་ཕྲག་འཆར་གཞི་འགོག་ཐུབ་པའི་མནའ་འབྲེལ་ཞིག་ཡོད་རེད། འོན་ཏེ་ཊམ་ཕུ་ཡིས་ལས་གཞི་དེ་ཕྱིར་འཐེན་བྱས་ཡོད་པ་མ་ཟད། དེའི་ཚབ་ཏུ་བྱེད་ཐབས་གཞན་པ་གང་ཡང་ལག་བསྟར་བྱས་མེད་པ་རེད། ཊམ་ཕུ་གྱི་འགྱུར་ལྡོག་ཆེ་བའི་འགོ་ཁྲིད་འོག་ཏུ་ཨི་རན་དེ་རྡུལ་ཕྲན་གོ་མཚོན་དང་ཐག་ཉེ་ས་ལ་བསྐྱལ་བཅུག་པ་རེད་ཅེས་བརྗོད་འདུག། ཡང་སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་ཇེ་ཌི་ཝན་སི་ཡིས་ཨོ་ཧ་ཡོ་སི་པི་རིང་ནང་དུ་ཧེ་ཊི་ནས་སླེབས་པའི་ཁྲིམས་འགལ་གྱི་ཕྱི་མི་གཞིས་ཆགས་ཚོས་ཁྱི་དང་བྱི་མའི་ཤ་ཟ་གི་ཡོད་པའི་གནད་དོན་དང་འབྲེལ་ནས་ཧེ་རི་སི་ལ་སྐྱོན་བརྗོད་བྱས་འདུག། You have got housing that is ཁྱོད་ཚོ་ཡིས་ཁང་པ་རྩ་བ་ཉིད་ནས་ཉོ་ཐུབ་ཀྱི་མ་རེད། རྒྱུ་མཚན་ནི་ང་ཚོས་ཁྲིམས་འགལ་གྱི་ཕྱི་མི་གཞིས་ཆགས་ས་ཡ་མང་པོ་ཨ་མི་རི་ཀའི་ནང་དུ་འཛུལ་བཅུག་ནས་ཨ་རིའི་རང་གི་མི་སེར་ཚོ་དང་སྡོད་ཁང་འཕྲོག་རེས་བྱེད་ཀྱི་ཡོད་རེད། ཧེ་རི་སི་ཡིས་ས་མཚམས་སྒོ་ཕྱེ་ནས་ཨ་མི་རི་ཀའི་མི་སེར་ཚོའི་འཚོ་བ་ལ་དོ་ཕོག་གཏོང་གི་ཡོད་པའི་གནད་དོན་དེ་ངའི་བློ་འཚབ་ཆེ་ཤོས་དེ་རེད་ཅེས་བརྗོད་འདུག། གཞན་ཡང་མངའ་ཡོངས་གཏོང་ཆོག་མིན་གྱི་གནད་དོན་སྐོར་ལ་ཝན་སི་ཡིས་དེ་ནི་མངའ་སྡེ་སོ་སོ་ཡིས་ཐག་གཅོད་བྱེད་དགོས་པ་ཞིག་རེད་ཅེས་བརྗོད་འདུག། The proper way to handle གནད་དོན་དེ་ཐག་གཅོད་བྱེད་པའི་ཐབས་ལམ་ཡང་དག་པ་ནི་འོས་འཕེན་པ་ཚོ་ལ་ཐག་གཅོད་བྱེད་དུ་བཅུག་དགོས་རེད། དམངས་གཙོ་ལ་སྐབས་རེ་ཟང་ངེ་ཟིང་ངེ་ཡོང་གི་རེད་དེ། མངའ་ཡོངས་གཏོང་ཆོག་མིན་གྱི་སྲིད་བྱུས་དེ་མངའ་སྡེ་སོ་སོ་ལ་གཏན་འབེབས་བྱེད་བཅུག་དགོས་རེད་ཅེས་བརྗོད་འདུག། ཡང་ཊིམ་ཝོལ་ཛི་གིས་དེ་ནི་བུད་མེད་དང་སྨན་པ་ཚོའི་ཐག་གཅོད་ལ་རག་ལས་ཀྱི་རེད་ཅེས་བརྗོད་འདུག། How can we as a nation རྒྱལ་ཁབ་ཅིག་ཡིན་པའི་ཆ་ནས་མིའི་ཚེ་སྲོག་དང་ཁེ་དབང་། དཔེར་ན་སོ་སོ་ཡི་ལུས་པོ་ཡི་ཐོབ་ཐང་དེ་ས་ཁམས་ཆགས་ཡུལ་གྱིས་ཐག་གཅོད་བྱས་པ་རེད་ཟེར་ན་འགྲིག་གི་རེད་པས་ཅེས་བརྗོད་འདུག། is determined on geography. ད་ལན་འོས་མི་གཉིས་ཀྱི་རྒྱབ་སྐྱོར་བ་ཚོས་རྩོད་བསྡུར་དེ་ལ་དཔྱད་བརྗོད་སྤེལ་འདུག། This was an overwhelming ཇེ་ཌི་ཝན་སི་གིས་བག་ཆགས་ཡག་པོ་བཞག་སོང་། ང་ཚོ་ལ་ཡིད་ཆེས་འཕེལ་བཅུག་སོང་། ཁོས་ཁ་ཐུག་ཨ་མི་རི་ཀའི་མི་སེར་ཚོ་ལ་མི་མང་གི་སེམས་ཁུར་བྱེད་ས། དཔེར་ན་ཧེ་རི་སི་ཡིས་བཟོས་པའི་ཁྲིམས་འགལ་གྱི་གནས་སྤོས་ཡུལ་མིའི་ཉམས་ཉེན་དེ་ཚོ་གསལ་པོ་བྱས་སོང་ཞེས་བརྗོད་འདུག། Tim Walz is who he is. I've known ཊིམ་ཝོལ་ཛི་མི་དེ་འདྲ་ཞིག་ཡོད་རེད། ངས་ཁོ་ངོ་ཤེས་པ་དང་ཁོ་དང་མཉམ་དུ་གྲོས་ཚོགས་སུ་ལས་ཀ་ལས་ནས་ལོ་10ཙམ་ཅིག་འགྲོ་གི་འདུག། ཁོ་ནི་མི་བདེན་པ་བདེན་ཐུག་ཞིག་ལས་མགོ་བདེ་དྲན་འཕྲུལ་བྱེད་མཁན་ཞིག་མ་རེད། ཁོས་སེམས་གཏིང་ནས་བློ་འཚབ་ཡོད་པའི་གནད་དོན་དེ་ཚོའི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་པའི་རྐྱེན་གྱིས་ཨ་རིའི་མི་མང་མང་པོ་ཞིག་ལ་སེམས་འགུལ་ཐེབས་ཀྱི་ཡོད་རེད་ཅེས་བརྗོད་འདུག། ཡང་ད་ལྟ་ཨ་རིའི་མངའ་སྡེ་23ནང་དུ་འོས་ཤོག་འཕང་འགོ་ཚུགས་ཡོད་པ་དང་འོས་བསྡུ་ལ་ཟླ་བ་གཅིག་ཙམ་གྱི་ལྷག་མེད་པའི་སྐབས་འདིར་མི་མང་འདོད་བློ་ཚོད་རྩིས་བྱས་པ་ལྟར་ན་ད་ལོའི་སྲིད་འཛིན་འོས་བསྡུའི་ཁྲོད་དུ་འོས་མི་སུ་ལ་རྒྱལ་ཁ་ཐོབ་མིན་དེ་ད་དུང་ཚོད་ཐིག་ཁག་པོ་ཆགས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཐི་ན་ཁྲིན་ལགས་ནས་ནིའུ་ཡོག་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་སྤྱི་ཟླ་10པའི་ཚེས་2ཉིན་ནི་རྒྱ་གར་གྱི་མེས་པོ་དམ་པ་མོ་ཧན་དཱས་གྷན་དྷི་མཆོག་སྐུ་འཁྲུངས་ནས་མི་ལོ་155འཁོར་བའི་དུས་མཚན་ཁྱད་པར་ཅན་ཞིག་ཡིན་པ་དང་། ཉིན་མོ་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་དམ་པ་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་བའི་སྐོར་བསྟན་འཛིན་འོད་ལྡན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་མེས་པོ་དམ་པ་མོ་ཧན་དཱས་ཀ་རམ་ཅནྡ་གྷན་དྷི་མཆོག་དེ་རིང་ཕྱི་ཟླ་10པའི་ཚེས་2ཉིན་སྐུ་འཁྲུངས་ནས་མི་ལོ་155འཁོར་བའི་དུས་ཚེས་ཁྱད་པར་ཅན་འདིར། དབུས་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། དེ་ཡང་མེས་པོ་དམ་པ་གྷན་དྷིའི་འཚེ་བ་མེད་པ་དང་བདེན་པའི་འཐབ་རྩོད་ཀྱི་འོག་ནས་རྒྱ་གར་དབྱིན་ཇིའི་དབང་སྒྱུར་ནས་རང་བཙན་ཐོབ་པ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ནས་ཀྱང་དབུ་མའི་ལམ་འདི་འཐབ་རྩོད་ཀྱི་གཞི་རྩར་བཟུང་སྟེ་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་དེ་ཡང་ལྟ་གྲུབ་འདིའི་བརྒྱུད་ནས་ལེན་ཐུབ་རྒྱུའི་ཡིད་ཆེས་གནང་གི་ཡོད་པ་གསུངས་གསལ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་ང་རང་ཚོ་གི་དེང་དུས་དང་མཐུན་པ། ས་གནས་འདི་རྒྱལ་ཁབ་འདིའི་ནང་ལ་ཨ་ནི་ལོ་200ལྷག་ག་དབྱིན་ཇི་གི་འདི་གནང་བ་རེད་པ། འཛིན་སྐྱོང་གནང་ནས་འདིའི་འོག་ལ་གནས་བསྡད་པའི་མི་གིས་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་རྒྱལ་ཁ་ཐོབ་རེད་པ། རེད་པ། དེ་ཡིན་ཙང་ང་རང་ཚོ་ཡང་ག་ཅིན་ཐུབ་མ་རེད། བྱས་ཙང་ང་100%འཚེ་མེད་ཞི་བ་དང་རྒྱལ་བ་རིན་པོ་ཆེ་གི་བཀའ་གཞིར་བཟུང་དབུ་མའི་ལམ་ལ་མོས་མཐུན་ཡིན། ཡོད་པ་ནང་བཞིན་སེམས་པའི་ནང་ལ་ ལྟ་བ་འདི་འདྲས་ཅིག་སྐྱེ་ངེས་ཅིག་ཞུ་ཡ། དེ་བཞིན་༸གོང་ས་མཆོག་ནས་ཀྱང་དུས་ནས་དུས་སུ་དམ་པ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་ལྟ་གྲུབ་ལ་རྒྱབ་སྐྱོར་དང་རྗེས་སུ་འབྲང་གི་ཡོད་པ་བཞིན། ཕྱི་ལོ་2012ཀྱི་དུས་འཁོར་དབང་ཆེན་སྐབས་སུ་Mahatma Gandhi International Award for Reconciliation and Peace ཞེས་པའི་གཟེངས་རྟགས་༸གོང་ས་མཆོག་ལ་ཕུལ་སྐབས། འདི་བར་དུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་བསམ་པ་རྣམ་དག་ཞིག་བསྡད་པ་ཡིན། ད་དུང་ངའི་མི་ཚེ་ཚེ་ལྷག་དེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་གྷན་དྷི་ཇི་གི་ཅིག་ལམ་སྟོན། ཨ་ནི་བརྒྱུད་ནས་བརྩིས་ན་སྟོན་པ་ཐུབ་པའི་དབང་པོ་ནས་མར་བཟུང་བ་ཞིག་གི་བྱམས་བརྩེ་རྩ་བར་གྱུར་པའི་འཚེ་བ་མེད་པའི་ལམ། ད་དེ་ལ་ཡ་ད་ག་ད་ངའི་མི་ཚེ་ལྷག་མ་ཡོངས་རྫོགས་ལ་འདི་སྒང་ལ་ཡ་ངས་བཏང་བསྡད་ཡ་ཡིན། གཞི་རྩའི་གྷན་དྷི་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་རྒྱ་གར་རང་བཙན་ལེན་རྒྱུའི་དམིགས་དོན་དེ་བསྒྲུབས་ཡོད་ཀྱང་། ཁོང་གིས་རྒྱ་གར་གྱི་འབག་བཙོག་དང་བྲལ་བའི་ཁོར་ཡུག་ཞིག་བསྐྲུན་རྒྱུའི་དམིགས་ཡུལ་དེ་མུར་ལྷག་ཡོད་ཙང་། ཕྱི་ལོ་2014ལོ་ནས་བཟུང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་རྒྱ་གར་གཙང་བཟོའི་ལས་འགུལ་Swachh Bharat Abhiyan ལོ་ལྟར་གྷན་དྷིའི་འཁྲུངས་སྐར་ཉིན་མོར་སྤེལ་འགོ་བཙུགས་ཡོད་ལ། འདི་ལོ་ལས་འགུལ་འདི་སྤེལ་ནས་ལོ་ངོ་10ཐམ་པ་འཁོར་གྱི་ཡོད་པ་རེད། ལས་འགུལ་འདི་དང་བསྟུན་ནས་བོད་པའི་སློབ་གྲྭ་ཁག་དང་གཞིས་ཆགས་ཁག་བཅས་ཀྱི་ནང་དུ་ཁོར་ཡུག་གཙང་བཟོའི་ལས་འགུལ་སོགས་སྤེལ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཡོན་ཏན་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དེ་རིང་སྤྱི་ཟླ་10པའི་ཚེས་2ཉིན་ལ་ཉི་ཧོང་གི་སྲིད་བློན་གསར་པ་ཤི་གེ་རུ་ཨི་ཤི་པ་མཆོག་ལ་འཚམས་འདྲི་ཞིག་བསྩལ་གནང་མཛད་ཡོད་པ་དང་། དེ་བཞིན་མགོན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཁར་ཊར་མཆོག་དགུང་གྲངས་100ལ་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་བསྩལ་ཡོད་པའི་སྐོར་འཇམ་དབྱངས་རྒྱ་མཚོ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཟླ་10པའི་ཚེས་2ཉིན་ཉེ་ལམ་གསར་དུ་འོས་འདེམས་བྱུང་བའི་ཉི་ཧོང་གི་སྲིད་བློན་གསར་པ་ཤི་གེ་རུ་ཨི་ཤི་ད་མཆོག་ལ་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་རེད། ད་ལོ་མང་པོའི་རིང་ནས་རྒྱལ་བ་རིན་པོ་ཆེ་འཇར་པན་ལ་འདུག་བྱས་ཨ་ནི་ཆིབས་བསྒྱུར་བསྐྱངས་ཐུབ་པ་བྱུང་བ་དང་ཆབས་ཅིག་ཨ་ནི་དེ་དུས་མི་མང་ད་ག་ས་ག་ནས་ག་རེ་ཟེར་དགོས་རེད། ཕེབས་མཁན་ཚོ་ལ་ཨ་ནི་བླང་དོར་གྱི་བཀའ་སློབ་གནང་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དཔེར་ན་བྱམས་སྙིང་རྗེ་དང་ཨ་ནི་ཆོས་ལུགས་མཐུན་སྒྲིལ་ད་ག་ནང་བཞིན་འཛམ་བུ་གླིང་ནང་ལ་མཚོན་ཆ་མེད་པའི་ཐོག་ནས་ཨ་ནི་ཞི་བདེ་ཡོང་བའི་ཆེད་དུ་ཨ་ནི་འབད་བརྩོན་གནང་དགོས་ཡའི་ཐོག་ལ་ཨ་ནི་བཀའ་སློབ་གནང་བ་དེ་ཡ་ཨ་ནི་མི་མང་ཚོས་དགའ་གུས་དང་ཨ་ནི་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་འདུག་དེ་ཡ་ཨ་ནི་ཞེ་དྲག་གི་ཐུགས་དགྱེས་པོ་བྱུང་ཞེས་བཀའ་གནང་ཡོད་རེད། དེ་བཞིན་ཉི་ཧོང་རྒྱལ་ཁབ་དེ་བཞིན་དེང་རབས་ཅན་དུ་གྱུར་པ་དང་ཆབས་ཅིག་འཛམ་གླིང་ཞི་བདེ་གོང་འཕེལ་གྱི་བྱ་གཞག་དེ་ལ་བསྔགས་བརྗོད་དང་སྦྲགས། འཛམ་གླིང་གི་དཀའ་རྙོག་རྣམས་གྲོས་མོལ་བརྒྱུད་ནས་སེལ་རྒྱུའི་ཐུགས་རེ་གནང་བཞིན་ཡོད་པ་སོགས་བཀའ་སྩལ་ཡོད་པ་དྲུང་ཆེ་འཆི་མེད་རིག་འཛིན་ལགས་ནས་མུ་མཐུད་གསུངས་གནང་དོན། དམིགས་བསལ་གྱིས་ད་དེང་སང་འཛམ་བུ་གླིང་འདི་འཁྲུག་ཆ་དོད་པོ་ཞིག་དང་ཞེ་པོ་ཞིག་ཆགས་ཡོད་ཙང་། ཨ་ནི་ད་འཛམ་བུ་གླིང་ནང་ལ་དཀའ་ངལ་ག་རེ་ཡོད་ནའི་ད་ཕན་ཚུན་ཞི་མོལ་གྱི་ཐོག་ནས་ཨ་ནི་དཀའ་ངལ་སེལ་ཐབས་ལ་ཁྱེད་རང་གིས་འབད་བརྩོན་གནང་ཐུབ་པའི་ཨ་ནི་ཐུགས་རེ་ཡོད་ཞེས་འདི་དང་། ཨ་ནི་མཐའ་སྡོམ་དེ་ཡ་ཨ་ནི་སྲིད་འཛིན་སྲིད་བློན་གསར་པ་མཆོག་གི་ཨ་ནི་མཛད་འཕྲིན་ཨ་ནི་ལམ་ལྷོང་ཡག་པོ་ཡོང་བ་དང་ཨ་ནི་མི་མང་གི་འདོད་དོན་འགྲུབ་པའི་ཨ་ནི་ཐུགས་སྨོན་ཡོད། འོ་འདུག་བྱས་བཀའ་ཡིག་གནང་ཡོད་རེད། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཁར་ཊར་མཆོག་དགུང་གྲངས་100རུ་ཕེབས་པའི་འཁྲུངས་སྐར་ལ་ཡང་ཁོང་དང་ཁོང་གི་ནང་མིར་འཚམས་འདྲི་སྩལ་གནང་མཛད་ཡོད་ཅིང་། མགོན་པོ་མཆོག་ནས་སྐུ་ཞབས་ཇི་མི་ཁར་ཊར་མཆོག་གི་སྐུ་ཚེ་དེ་ནི་དོན་དང་ལྡན་པ་ཞིག་བྱུང་ཡོད་པ་དང་། དེ་བཞིན་སྐུ་ཞབས་ཁོང་གི་གཞན་ཕན་གྱི་མཛད་རྗེས་ལ་ཡི་རངས་དང་བསྔགས་བརྗོད་ཞུ་གི་ཡོད་པ་སོགས་བཀའ་སྩལ་གནང་མཛད་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཁ་སང་ཕྱི་ཟླ་10པའི་ཚེས་1ཉིན་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་བཙུགས་ནས་མི་ལོ་75འཁོར་བའི་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཡིན་པ་དང་། ཉིན་མོ་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བ་དང་། རྒྱ་ནག་དམར་ཤོག་གཞུང་གིས་བོད་ནང་རིགས་རྒྱུད་རྩ་མེད་གཏོང་མཚམས་བཞག་དགོས་པ་དང་། རྒྱ་གར་གཞུང་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་ལ་རྒྱབ་གཉེར་བྱེད་དགོས་པ། ང་ཚོ་ལ་བོད་རང་དབང་རང་བཙན་དང་དྲང་བདེན་དགོས་ཞེས་སྐད་འབོད་བྱས་འདུག་ས་གནས་ཉེན་རྟོག་པས་ངོ་རྒོལ་བ་བཅུ་གྲངས་འགའ་ཤས་ཤིག་འཛིན་བཟུང་གིས་སྤྱི་སྤྱོད་མོ་ཊ་ནང་དུ་བཅུག་ནས་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་འདུག་གཞན་ཨ་མི་རི་ཁའི་ཁ་ལི་ཧྥོར་ནི་ཡ་དང་ལོ་སན་ཇི་ལེས། ནིའུ་ཡོག་གི་གྲོང་ཁྱེར་སོགས་ཀྱི་ནང་དུ། རྒྱ་མིའི་དམངས་གཙོ་དོན་གཉེར་བ་ཚོའི་འདུ་འཛོམས་ཀྱིས་རྒྱ་ནག་དམར་ཤོག་གཞུང་གི་གདུག་རྩུབ་ཆེ་བའི་སྲིད་དབང་ལ་ངོ་རྒོལ་བྱས་པ་དང་། བོད་པ་དང་ཁ་ཆེ་ཡུ་གུར་བ། ཝེ་ནམ་དང་ཧྥི་ལི་ཕིན་གྱི་མི་ལ་སོགས་པ་མི་རིགས་མང་པོ་ཡིས་དེ་མཚུངས་ཀྱི་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་ངོ་རྒོལ་ལས་འགུལ་སྤེལ་འདུག་རྒྱ་གར་སྐམ་དམག་གི་དམག་སྤྱི་ཆེན་མོ་ཨ་བྷེན་དྲ་དི་ཝེ་ཏི་གིས་ཁ་སང་རེས་གཟའ་མིག་དམར་ཉིན་ལ་ལྡི་ལི་ལ་འཚོགས་པའི་རིག་མཛོད་ཀྱི་གླེང་སྟེགས་ཤིག་གི་ཐོག་ཏུ། འཕགས་བོད་ས་མཚམས་སུ་རྒྱ་དཀར་ནག་བར་གྱི་ས་མཚམས་རྩོད་རྙོག་བྱུང་བ་དེས་རྒྱལ་ཁབ་ཕྱོགས་གཉིས་ཀྱི་ཡིད་ཆེས་རྩ་བརླག་བཏང་ཡོད་པ་དང་། དེང་སྐབས་ས་མཚམས་ཀྱི་གནས་སྟངས་ཅུང་ཟད་བརྟན་པོ་འདྲ་པོ་ཡོད་ཀྱང་རྒྱུན་ལྡན་ཆགས་ཐུབ་མེད། དེའི་སྒང་ལ་ཕན་ཚུན་ཡིད་ཆེས་བརླག་བཅུག་ཡོད་པ་དེ་གྱོང་གུད་ཚབས་ཆེ་ཤོས་དེ་རེད། འོན་ཏེ་ཉེ་ལམ་རྒྱ་དཀར་ནག་གཉིས་ཀྱི་ཆབ་སྲིད་དཔོན་པོ་གཉིས་ནས་ས་མཚམས་རྩོད་རྙོག་དང་འབྲེལ་བའི་གྲོས་བསྡུར་བྱས་ཡོད་པ་དེ་ལ་གྲུབ་འབྲས་གང་འཚམ་ཐོན་ཡོད་པ་བརྗོད་འདུག། དེ་བཞིན་རྒྱ་ནག་རྒྱལ་སྲུང་ལས་ཁུངས་ཀྱིས་བདུན་ཕྲག་གོང་མར་རྒྱལ་ཁབ་ཕྱོགས་གཉིས་བར་གྱི་འགལ་ཟླ་ཆུང་དུ་ཕྱིན་ཡོད་པ་དང་། ཕྱོགས་གཉིས་ནས་ས་མཚམས་ཀྱི་ས་ཆ་འགའ་ཤས་ནས་དམག་མི་ཕྱིར་འཐེན་བྱ་རྒྱུ་ལ་མོས་མཐུན་བྱུང་ཡོད་པ་བརྗོད་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།